ཨོ་བཀྲ་ཤིས་བདེ་ལེགས། གངས་ལྗོངས་གྲོས་རིག་གི་ཚོགས་དཔོན་ལ་ཡོད་པའི་ཨ་ནེ་ཚོགས་གཙོ་ཨ་ཕ་དགའ་དགའ་དང་དགེ་རྒན་རི་མོ་ནོར་བུ་ཐིག་ལེ་གི་གཙོ་བྱས་པའི་ཚོགས་མི་རྣམ་པ་ཡོངས་རྫོགས་ལ་འཚམས་འདྲི་ཞུ་ཡ་ཡིན། དེ་ནས་དེ་རིང་ང་ཚོ་ཞུ་ཡ་དེ་ཁ་སང་མ་གཞི་འབྲི་ལས་སྙན་ངག་ནས་འཕྲོས་པའི་རྩོམ་རིག་སྐོར་ཞུ་ཡ་དེ་དོན་ཚན་བདུན་པ་དེ་ཞུ་གི་ཡིན། དོན་ཚན་བདུན་པ་དེ་ཨ་ནི་རྩོམ་རིག་གི་དྲི་ལྡན་ཟེར་དགོས་ཀྱི་ཡོད་ན་འདྲ། རྩོམ་རིག་གི་ཉིང་ཁུ་ཟེར་དགོས་ཀྱི་ཡོད་ན་འདྲ། ཨ་ནི་རྩོམ་རིག་གི་ཕན་ཐོགས་ཟེར་དགོས་ཀྱི་ཡོད་ན་དེ་རེད། དེ་རྩོམ་རིག་གཞུང་ལུགས་ལ་བཤད་སྟངས་བྱས་ན། རྩོམ་རིག་ལ་བརྟེན་ནས་སྤྱི་ཚོགས་འཚོ་བའི་གི་ནང་ལོགས་ལ་འགྱུར་བ་གང་འདྲ་གཏོང་ཐུབ་པ་རེད། སྤྱི་ཚོགས་ལ་ཕན་ཐོགས་ག་རེ་བཟོ་ཐུབ་པ་རེད། མི་རིགས་ལ་ཕན་ཐོགས་ག་རེ་བཟོ་ཐུབ་པ་རེད། བསམ་བློའི་ཐོག་ལ་འགྱུར་བ་ག་འདྲ་གཏོང་ཐུབ་པ་རེད། སྤྱི་ཚོགས་ཐོག་ལ་འགྱུར་བ་ག་རེ་གཏོང་ཐུབ་པ་རེད། དེ་དགོས་པ་ངོ་མ་དེ་དེ་རེད། དེ་ནས་ང་ཚོ་གཞུང་ཆེན་པོ་ཅིག་ཡིན་ན་ཡང་། དེ་ནས་བྱ་བ་བརྩམས་པའི་དགོས་པ་ཡིན་ཟེར་ནས། དེ་ཅི་ངན་པ་ཐུབ་པའི་རྒྱན་འདྲ་པོ་ཅིག་ཡིན་ན། དེ་ནས་བློ་ལྡན་བྱང་ཆུབ་སེམས་དཔའ་དེ་ཚོ་མདོ་སྡེ་བདེ་བླག་ཏུ་རྟོགས་པའི་ཆེད་དུ་ཡིན་ཟེར་བ་ནང་བཞིན་གྱི་དེ་དགོས་པ་ཅིག་དགོས་པ་རེད། ཐ་མ་དེ་ག་རེ་རེད་ཟེར་ན་དེ། དེ་ནས་གཅིག་ཡིན་ན་རྩོམ་རིག་ཡར་རྒྱས། རྩོམ་རིག་གོང་འཕེལ། གཉིས་པ་དེ་རྩོམ་རིག་གི་བརྗོད་གཞི་བྱེད་པ། བརྗོད་གཞི་སུ་ཡིན་ན་དེ་གི་ལུས་ངག་བྱ་བྱེད་ཀྱི་ཐོག་ལ་འགྱུར་བ་གཏོང་ཡ་དེ་རེད། ང་ཚོའི་ལུས་ངག་བྱ་བྱེད་ཐོག་ལ་འགྱུར་བ་གཏོང་ཡ་ག་རེ་རེད་ཟེར་ན། མ་བཅོས་འབྲི་ལས་སྙན་ངག་ལ་བལྟས་བྱས་ནས་སྙན་ངག་གི་བརྗོད་གཞི་དེ་དང་འབྲེལ་བ་ཡོད་མཁན་གྱི་བོད་པའི་བུ་མོ་དེ་ཚོ་གཟུགས་དང་རྣམ་པའི་ཐོག་ལ་སོ་སོ་གིས་བདག་གཅེས་བྱེད་དགོས་ཡ། གཅེས་ཉར་བྱེད་དགོས་ཡ། གཟབ་གཟབ་བྱེད་དགོས་ཡ། ལེགས་བཅོས་བྱེད་དགོས་ཡ་དེ་རེད། ལེགས་བཤད་དེ་རེད་མ་གཏོགས་རྩོམ་པ་པོར་རྒྱག་རེས་རྒྱག་ཡ་དང་རྩོམ་པ་པོར་དགོད་པ་རྒྱག་ཡ་དེ་མ་རེད། ཨོ་བྱས་ཙང་དེ་ནས། དེ་ནས་དགོས་པ་དེ་སུའི་ཐོག་ནས་ཡོང་དགོས་པ་རེད་ཟེར་ན། བརྗོད་གཞི་དང་ཚིག་སྦྱོར་ཐོག་ནས་ཡོང་དགོས། བརྗོད་གཞི་དང་ཚིག་སྦྱོར་དེ་སུར་བརྟེན་དགོས་རེད་ཟེར་ན། རྩོམ་པ་པོའི་གི་ཚིག་སྦྱོར་གྱི་སྒྱུ་རྩལ་དང་རྩོམ་པ་པོའི་གི་མཐོང་རྒྱ་དང་ཐོས་རྒྱར་བརྟེན་དགོས། བྱས་ཙང་ཚིག་སྦྱོར་གྱི་སྒྱུ་རྩལ་དེ་ཚོ་ཁ་སྤྲོད་སྤྲོད་རྒྱུ་ཁྱད་མཚར། དེ་ནས་རྩོམ་པ་པོ་ལ་མཐོང་རྒྱ་དང་ཐོས་རྒྱ་མེད་ན་དེ་གའི་ཟིག་གི་དྲི་ལྡན་དང་ཕན་ཐོགས་དེ་གའི་ཅིག་བཟོ་ཐུབ་ཡ་གི་ཡོད་མ་རེད། དེ་ནས་བྱས་ཙང་ངས་མ་བཅོས་འབྲི་ལས་སྙན་ངག་དེ་དུས་སྐབས་ལ་མི་མང་པོ་ཅིག་འོ་དེ་ཁོ་རང་ཁག་ཡོད་མ་རེད། གྲྭ་པ་རེད་བ། དགེ་བཤེས་རེད་བ། མཐོང་རྒྱ་ཟེར་མཁན་ཡོད་མ་རེད། ཐོས་རྒྱ་ཟེར་མཁན་ཡོད་མ་རེད། སྤྱི་ཚོགས་འཚོ་བའི་ཉམས་མྱོང་ཟེར་མཁན་ཡོད་མ་རེད། ཨོ་དེ་འདྲས་ཨ་ལ་དེ་དགོས་རེད། དེ་ནས་ཁ་ཅིག་ཁག་ཡོད་མ་རེད་དེ། ཟ་ཁང་ཇ་ཁང་ནང་འགྲོ་ནས་བསྡད་ན་ཐབ་ཚང་ནང་ལ་ལྟ་ས་འགྲོ་ན་ཐབ་ཚང་གི་ཅ་ལག་མ་གཏོགས་མཐོང་གི་མ་རེད་བ་ཟེར་མཁན་དེ་འདྲ་ལབ། དེ་ཚོ་ཤུགས་ཆེ་ནས་བདེན་པ་ཡིན་གྱི་རེད། ཡིན་ན་ང་རང་ལྟ་སྟངས་བྱས་ན་དེ་འདྲ་རང་མེད་དྲན་གྱི་ཡོད། མཐོང་རྒྱ་ཐོས་རྒྱ་ཆེན་པོ་ཟེར་མཁན་མ་རེད། དེ་ནས་བོད་པའི་སྤྱི་ཚོགས་ཆུང་ཆུང་འདིའི་ནང་ལ་བཤད་ན་མཐོང་རྒྱ་ཆེ་ཤོས་ཅིག་དང་ཐོས་རྒྱ་ཆེ་ཤོས་ཅིག་བསམ་པ་དྲན་གྱི་ཡོད། ཨ་ནི་གཅིག་ན་ཁོ་རྩེ་རྒྱ་ཨ་མི་རི་ཀ་གིས་གཙོས་པའི་འཛམ་གླིང་ནུབ་ཕྱོགས་ཀྱི་རྒྱལ་ཁབ་ཆེ་རིགས་ཆེ་ཚད་གཙོ་བྱས་ནས་རྒྱལ་ཁབ་16་ཙམ་ཅིག་གི་ནང་ལོགས་ལ་འགྲོ་མྱོང་ཡོད། དེ་ཡང་ཕོར་པ་སྤྲད་མཁན་དང་གསུང་བཤད་སྤྲད་མཁན་གྱི་བཟོ་འདྲ་པོ་དེ་འདྲས་དང་ཡུལ་སྐོར་སྤྲོ་འཆམ་བཟོ་འདྲ་དེ་འདྲས་མེད། སློབ་གྲྭ་ཆེ་རིགས་ཆེ་ཚད་ཀྱི་ནང་ལོགས་ལ། ཨ་ནི་དབྱིན་ལན་གྱི་ཨོག་སི་ཕོར་ཌི་བཟོ་འདྲ་པོ་དེ་འདྲས་དང་ཨ་རིའི་ཨིན་ཌི་ཡ་ན་བཟོ་འདྲ་པོ་དེ་འདྲས་དང་། དེ་ནས་ཨི་མོ་རི་ཡུ་ནི་ཝར་སི་ཊི་གི་བཟོ་འདྲ་པོ་དང་། ཁེ་ན་ཌ་གི་དེ་ནས་ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་གི་བཟོ་འདྲ་པོ་དེ་འདྲས་དང་། ཨི་ཊ་ལི་གི་ཨ་ནི་བོ་ལོ་ནི་ཡ་ཡུ་ནི་ཝར་སི་ཊི་གི་བཟོ་འདྲ་པོ་དེ་འདྲས་དང་། འཇར་མ་ནི་གི་བོན་ཡུ་ནི་ཝར་སི་ཊི་གི་བཟོ་འདྲ་པོ་དང་། ལི་ཛེབ་ཡུ་ནི་ཝར་སི་ཊི་གི་བཟོ་འདྲ་པོ། མང་ཆེ་དེ་སློབ་གྲྭ་ཆེན་པོ་དེ་ག་ལ་ཡ། དགེ་འདུན་ཆོས་འཕེལ་གྱིས་དེ་ངས་རྒྱ་གར་དང་ཤྲི་ལང་ཀ་ལ་སྐོར་ར་བརྒྱབ་ནས་ཚུར་སླེབས་བྱས་ནས་རྒྱ་མཐའ་རིག་པས་བསྐོར་བའི་ཟེར་ནས་ལབ་རེད། ང་ཚོས་དེ་ལས་རྒྱ་ཆེ་ནས་མ་གཏོགས་ཆེ་ནས་ཆུང་གི་མེད་དྲན་དགོས། ཤྲི་ལང་ཀ་དང་རྒྱ་གར་དེ་སུ་དང་འགྲོ་མྱོང་ཡ་སྤྱིར་བཏང་གི་གནས་ཚུལ་ཅིག་རེད། ཡུ་རོབ་རྒྱལ་ཁབ་དེ་འདྲའི་མང་པོ་ཅིག་ལ་སོང་། དེ་འགྲོ་དུས་སྐབས་ལ་ཕྱི་རྒྱལ་ལ་འགྲོ་འགྲོ་ཚུལ་བྱས་ནས་འགྲོ་མེད། དེ་དུས་སྐབས་ལ་ཡ་སྤྱི་ཚོགས་ཀྱི་སྐོར་རེད། འཚོ་བའི་སྐོར་རེད། ལོ་རྒྱུས་ཀྱི་སྐོར་རེད། རིག་གཞུང་གི་སྐོར་རེད། ལྟ་གྲུབ་ཀྱི་སྐོར་རེད། གང་ཅིའི་ཐོག་ནས་ཕར་ཚུར་ལ་ཡ་བསམ་ཚུལ་བརྗེ་ལེན་བྱེད་ཡག་གི་དེ་འདྲའི་གི་དྲ་ཆུང་གཅིག་གི་ཐོག་ནས་བཤད་ན་གོ་སྐབས་ཡག་ཤོས་ཅིག་དེ་མིག་གིས་མཐོང་ཡ་ཡིན་ན་མཐོང་རྒྱ་ཆེ་ཤོས་ཅིག་ཡིན་གྱི་རེད། ཨ་མཆོག་གོ་བ་ཡིན་ན་ཐོས་རྒྱ་ཆེ་ཤོས་ཅིག་ཡིན་གྱི་རེད་བསམ་པ་དྲན་གི་ཡོད། བྱས་ཙང་དེ་གི་སྤྱི་ཚོགས་འཚོ་བའི་གི་ཐོག་ལ་མཐོང་རྒྱ་ཐོས་རྒྱ་གི་ཐོག་ནས་བཤད་ན་ད་གྱོང་ཁྱོན་ནས་མེད་དྲན་གི་ཡོད་དེ། མིག་སྔོན་པོ་ཡིན་ནི་རེད། སྣ་ཁུང་འབུར་འབུར་ཡིན་ནི་རེད། སྐྲ་སེར་པོ་ཡིན་ནི་རེད། ད་ག་ནང་བཞིན་སྣ་ཁུང་ལེབ་ལེབ་ཡིན་ནི་རེད། མིག་ནག་ནག་ཡིན་ནི་རེད། སྐྲ་ནག་ནག་ཡིན་ནི་རེད། ད་འཛམ་གླིང་ཤར་ནས་ག་ས་ག་ལ་མཐོང་ཡ་ཐོས་ཡ་མང་པོ་བསགས་ཤག་དེ་གི་མ་གཞི་འབྲི་ལས་སྙན་ངག་འདི་སོགས་ལ་མཐོང་རྒྱ་ཐོས་རྒྱ་བྱུང་ཞེ་དྲག་མེད་དྲན་གི་ཡོད་ཅེས་བྱས། དེ་ནས་གཉིས་པ་དེ་གཞུང་ལུགས་ཐོག་ནས་བཤད་ན། དེ་ནས་མཐོང་རྒྱ་ཐོས་རྒྱ་ཐོག་ལ་དེ་གས་ཅིག་བྱུང་མེད་དྲན་གྱི་ཡོད། ཨ་ནི་འཇིག་རྟེན་ཕལ་པའི་གི་ཐོག་ནས་བཤད་ན་འདས་པའི་གི་སྐད་ཆ་མང་པོ་ཅིག་ལ་བལྟས། མི་མང་པོ་ཅིག་གིས་མཐོང་མྱོང་ཕར་བཞག་ནས་མིང་ཁོ་རང་གོ་མ་མྱོང་གི་དེ་འདྲའི་མང་པོ་དག་ཅིག་རག་མྱོང་། ད་ག་ནང་བཞིན་གྱི་གསང་སྔགས་རྒྱུད་སྡེ་གི་གཞུང་ལུགས་ནང་བཤད་བཞག་ཡག་གི་སྐོར་མང་པོ་དག་ཅིག་རག་མྱོང་། སྦྱང་རྒྱུ་རག་མྱོང་། དེ་ཚོ་འདི་གི་ངས་ཨ་ནི་མ་ཆུ་དྲི་ལས་སྙན་ངག་གི་རྒྱན་བཞི་གི་ཐོག་ལ་བཤད་ན་མཐོང་རྒྱ་ཐོས་རྒྱ་གི་ཐོག་ནས་བྱུང་ཆེ་ནི་མེད། ཟ་ཁང་ཇ་ཁང་ལ་གཅིག་པུ་ཅིག་བཀྲ་ཤིས་ཆེ་ནི་མེད། ཨོ་དེ་རེད་བྱས་ཙང་། དེ་ནས་བྱས་ཙང་དེ་འདྲས་ལ་བརྟེན་ནས་ཐང་ཐང་འདྲ་བོ་རྡོག་རྡོག་བྱས་ནས་བཤད། དེ་འདྲས་ལ་བརྟེན་ད་ཁྱེད་རང་གིས་ཁ་སང་བཤད་པ་ནང་བཞིན་གྱི་ཨ་ནི་རྩོམ་རིག་གཞུང་ལུགས་ཀྱི་ནང་ལོགས་ལ་མི་སྣའི་སྣང་བརྙན་ཟེར་མཁན་དེ་ལ་མི་སྣའི་གཟུགས་དབྱིབས་ཀྱི་སྣང་བརྙན་རེད། བསམ་བློའི་གི་སྣང་བརྙན་རེད། བྱ་བྱེད་ཀྱི་སྣང་བརྙན་རེད། སྣང་བརྙན་སྤྲད་ཡ་དེ་སོང་ད་གཟུགས་དབྱིབས་ཀྱི་སྣང་བརྙན་གཅིག་པའི་གི་ཐོག་ལ་ད་ང་ཚོ་མང་པོ་བཤད་ལོང་རག་གི་མི་འདུག་འགྲེལ་བཤད་རག་དུས་སུ་རྒྱག་འཛམ་གླིང་ཤར་ནུབ་ཀྱི་བུ་མོ་ག་འདྲ་ཅིག་ཡིན་ན་ཡང་། ཨ་ནི། རྒྱ་གར་གྱི་སྔོན་གྱི་འདས་པའི་གི་གཞུང་ལུགས་འབྲི་མཁན་གྱི་མཁས་པ་ཆེན་པོ་དེ་ཚོ་གི་བཤད་སྲོལ་བྱས་ན་བོད་རིགས་སུ་གཏོགས་པ་གང་ཡིན་པ་དེ་རིགས་བཞི་གི་ནང་བསྡུས་ནས་བཤད་ཡོད་རེད། ཨ་ནི་རི་བོང་གི་གཟུགས་དེ་གཅིག་བྱས། དེ་ནས་རི་དྭགས། ཤ་བ་མེད་ཨ་ད་ཨ་འདྲི་ཆང་རི་དྭགས་གཅིག་རེད། རི་དྭགས་ཁ་ཤ་ཡིན་ཟེར། རི་དྭགས་ཁ་ཤ་དང་གཉིས་བྱས། སྟག་དང་གསུམ་བྱས། གླང་པོ་དང་བཞི་བྱས། སྐྱེས་པ་ཕོ་གི་རིགས་སུ་གཏོགས་པ་གང་ཡིན་པ་དེ་རིགས་བཞི་དབྱེ་བ་ཕྱེ་ནས་བཤད་པ་རེད། དེ་འདྲའི་རིགས་རེ་རེ་གི་ནང་ལོགས་ལ་དབྱེ་བ་མི་འདྲ་བ་བཞི་བཞི་བྱས་ནས་སྐྱེས་པ་འཛམ་གླིང་ཤར་ནུབ་ཀྱི་སྐྱེས་པ་ཡོངས་རྫོགས་དེ་རིགས་མི་འདྲ་བ་16་ཐོག་ནས་བཤད་པ་རེད། དེ་ཚོ་གང་ག་གཞུང་ལུགས་ནང་ལོགས་ལ་ཡང་ལྟ་མྱོང་ཡོད། བདག་མེད་ཀྱི་ཐོག་ཡ་གཅིག་པོ་མེད་ནས་གཞུང་ལུགས་ཐོག་དེ་ག་ནང་བཞིན་གྱི་བུད་མེད་ཀྱི་ཐོག་ལ་བཤད་ན། འཛམ་གླིང་ཧྲིལ་པོ་འདི་གི་ཐོག་ལ་བུད་མེད་ཡོངས་སུ་རྫོགས་པ་དེ་རྒྱ་གར་གཞུང་ལུགས་མཁས་པ་དེ་ཚོ་གི་གཞུང་ལུགས་ནང་བསྡོམས་རྒྱག་ཡོང་དུས་སྐབས་ལ་རིགས་མི་འདྲ་བ་བཞི་གི་འདི་ནང་ལ་བཤད་པ་རེད། པདྨའི་རིགས་དང་གཅིག་བྱས། དེ་ནས་རི་མོ་གི་རིགས་དང་གཉིས་བྱས། དུང་ཅན་མ་དང་གསུམ་བྱས། གླང་ཆེན་མ་དང་བཞི་བྱས། པདྨ། རི་མོ། དུང་ཅན། གླང་ཆེན་མ་བྱས་ནས་རིགས་བཞི་གི་ཐོག་ནས་བཤད་པ་རེད། དེའི་ནང་ལོགས་ནས་པདྨའི་རིགས་ཟེར་མཁན་དེ་ཚོ་ད་རེས་རེ་རེ་ང་ཚོ་ཨ་འདྲ་བཤད་ན་ང་དུས་ཚོད་འདང་གི་མི་འདུག་ནང་ཞིབ་པོ་ཞུས་ན་ང་ཚོ་ཕོ་རིགས་བཞི་ཡི་ནང་གསེས་དབྱེ་བ་12། མོ་རིགས་བཞི་ཡི་ནང་གསེས་དབྱེ་བ་12་དེ་ཞིབ་ཚགས་བྱས་ནས་ང་ཚོ་ཡར་རྗེས་ལ་ཁོ་རང་ལོགས་སུ་སྐྱེས་ནས་བཤད་ཆོག་གི་རེད། ཨ་ནི་མོ་རིགས་རེ་རེ་ལ་བཞི་བཞི་བྱས་པའི་12། 12་དེའི་ནང་ལོགས་ལ་འཛམ་གླིང་ཤར་ནུབ་མི་རིགས་ཡོངས་རྫོགས་ད་མོ་ལི་ལེན་ཚེ་ཆ་ཚང་དེའི་ནང་བསྡུ་གི་རེད་ཟེར་ནས་བཤད་པ་རེད། ད་དེའི་ནང་ནས་ང་ཚོ་བོད་པ་དེ་ག་གི་ཁོངས་ལ་བསྡུ་དགོས་རེད། པདྨའི་རིགས་ཅན་ལ་ང་ཚོས་བསྡུ་ཐུབ་ཀྱི་མ་རེད། རི་མོའི་རིགས་ཅན་ལ་ང་ཚོས་བསྡུ་ཐུབ་ཀྱི་མ་རེད། ང་ཚོས་བསྡུ་ཡ་དེ་ག་རེ་ནས་བསྡུ་དགོས་ལོ་ཟེར་ན་དུང་ཅན་མའི་གི་རིགས་ཅན་ནས་བསྡུ་དགོས་རེད། དུང་ཅན་མ་དེ་ལ་རིགས་བཞི་ཕྱེ་བའི་གི་ནང་ལོགས་ནས་རིགས་གསུམ་པ་བཞི་པ་དེ་འདྲའི་བྱས་ན་ང་ཚོ་བོད་པ་བསྡུ་དགོས་རེད། ག་འདྲ་བྱས་ནས་བསྡུ་མེད་ང་ཚོ་བཤད་མ་རག་གི་མ་རེད། དེ་ས་གཞུང་ལུགས་ནས་བཤད་སྟངས་གཞི་བཟུང་བྱས་ནས་བཤད་ན། དེ་རེད། ད་དེ་རིང་ཁ་སང་ང་ཚོ་དེ་ཚོ་རི་མོའི་གཟུགས་སུ་ཕབ་བྱས་ནས་ད་དེང་རབས་ཀྱི་ལུགས་ཀྱི་གཞི་བཞག་ནས་བཤད་འོང་དུས་སྐབས་ལ་རི་མོའི་གཟུགས་ལ་ཕབ། རི་མོའི་གཟུགས་ལ་ཕབ་འོང་དུས་སྐབས་ལ་བུད་མེད་གཟུགས་དེ་ཚོ་གཙོ་བོ་ཆེ་བ་དེ་མགོ་ལ་ཡར་བལྟ་ཡོད་མ་རེད། རྐང་པ་ལ་མར་བལྟ་ཡོད་མ་རེད། བུད་མེད་མཛེས་སྡུག་གཙོ་བོ་ཆེ་བ་དེ་ག་པར་བལྟ་ཡོད་རེད་ཟེར་ན་སྐེ་མན་ཆད་དང་ཚོགས་ར་ཡན་ཆད་དེ་ད་མཛེས་ཆས་གཙོ་བོ་བརྩིས་པ་རེད། དེ་བརྩི་ཡ་དེ། རྒྱལ་མཆོག་དགེ་འདུན་གྲུབ་པ་ཁོང་རྣམ་པས་དེ་ཚོ་མཁྱེན་གྱི་ཡོད། ད་ཁོང་རྣམ་པ་དགེ་སློང་འདུལ་བ་འཛིན་པ་ཡིན་ཙང་ནས་ཨ་ནི་བུད་མེད་ཕལ་པའི་གི་ཐོག་ལ་མར་སྦྱར་ནས་བྲིས་ཡོད་མ་རེད་དེ་མ་གཏོགས། རྗེ་བཙུན་སྒྲོལ་མ་ལ་བསྟོད་ར་ཕུལ་ཡོང་དུས་སྐབས་ལ་ནུ་འབུར་རལ་གཅིག་ཟག་མེད་བདེ་བའི་གཏེར་རེད་ཟེར་དེ་ཚེ་དེ་གཙོ་བོ་བྱས་ནས་བྲིས་ཡོད། འོ་བྱས་ཙང་ཨ་ནི་བུ་མོ་དེ་ལ་རིགས་མི་འདྲ་བ་བཞི་ནས་བསྡུས་པ། རིགས་དང་པོ་དེ་ག་རེ་རེད། དྲི་གཞི་རིགས་བྱས་དེ་རེད། དྲི་གཞི་ཟེར་ན་ཤེས་ཀྱི་རེད་བ། དྲི་གཞི་དེ་ལ་ཡ་དེ་ནས་ག་རེ་ལབ་དགོས་རེད། འདི་དྲི་གཞི་ཕྲད་རྒྱ་ཚང་ཕང་ཞིག་དང་བཙན་ཕང་ཞིག་ལབ་ཡོད། དྲི་གཞི་གནམ་ལ་ཡར་ལངས་བྱུང་རྒྱུ་དང་དྲི་གཞི་འཕྲེད་ལ་ཕར་བསྐོར་བྱུང་རྒྱུ་རིགས་གཉིས་ཡོད་རེད། དྲི་གཞི་གནམ་ལ་ཡར་བསྐོར་བྱུང་རྒྱུ་དེ་ག་རེ་རེད་ཟེར་ན། ཨ་ནི་ཕྲག་པ་ནས་ཚོགས་རའི་བར་དུ་སྦོམ་ཕྲ་ཁྱད་པར་མེད་པ་མ་རེད། ཁོ་རང་ཏག་ཏག་གཅིག་པ་ཆགས། ང་ཚོའི་གི་ཇ་གདང་བཟོ་འདྲ་བོ་དེ་རེད། དེ་ཚོ་ད་བོད་པའི་བུད་མེད་དེ་ཚོ་གང་ག་རིགས་ག་རེ་ནས་བསྡུ་དགོས་རེད་ཟེར་ན། རིགས་དང་པོ་དྲི་གཞི་རིགས། དྲི་གཞི་རིགས་དེ་ལ་དྲི་གཞི་ལ་ལ་ལངས་བཞག་པ་དང་དྲི་གཞི་འཕྲེད་ལ་བཞག་བཞག་པ་དང་དྲི་གཞི་དྲི་རྐྱང་གསུམ་གྱི་ནང་ལོགས་ནས་དྲི་གཞི་ལ་ལ་ཡར་ལངས་བཞག་པ་དེ་ནང་དུ་དཔེར་ན་ཙཀྲ་སྒོམ་ཆུ་ནང་བཞིན་རེད། གཉིས་པ་དེ་དྲི་གཞི་དྲི་རྐྱང་ཆེ་བ། དྲི་གཞི་དྲི་རྐྱང་ཆེ་བ་དེ་ཚོ་ཡང་མི་རིགས་ཁ་ཤས་རྐང་པ་ལག་པ་དེ་ཚོ་ཐུང་ཐུང་བྱས། སྐེད་པ་ཆེན་པོ་བྱས། ཨ་ནི་ནུ་མ་དང་ཚོགས་ར་དེ་ཚོ་ཆེན་པོ་ཞེ་དྲག་མེད་འཇུག་ཆུང་ཆུང་ཞེ་དྲག་མེད་འཇུག་དྲི་གཞི་ཆགས་ཏེ། འོ་དེ་དྲི་གཞི་རིགས་གཉིས་པ་དེ་རེད། དྲི་གཞི་རིགས་གསུམ་པ་དེ་མི་ཁ་ཤས་ཁ་ཤས་རྐང་པ་ལག་པ་ཧ་ཅང་ཐུ་ཐུ། ཨ་ནི་སྐེ་ཐུ་ཐུ། སྐེད་པ་ཐུ་ཐུ་སྦོམ་པོ། ཉལ་ཇི་སྦོམ་པོ། ཨ་ནི་ཕར་འཕྲེད་ཆེན་པོ་ཞེ་པོ་དེ་འདྲས་ལེ་ལེ། འོ་དེ་ས་དེ་བྱས་པ་དེ་ཚོ། གདན་ཁྲི་ཁོ་རང་འཕྲེད་རྒྱག་ནས་ཉལ་དགོས་ཡ་བཟོ་འདྲ་བ་དེ་འདྲ་ཡོད་རེད། ད་དེ་རིང་ཁ་སང་བར་དུ་ལོ་ཉེས་མང་པོ་མཐོང་རྒྱུ་ཡོད། འོ་དེ་བྱས་པ་དེ་ཚོ་ད་དྲི་གཞི་དབྱེ་མཁན་གྱི་རིགས་གསུམ་པ་དེ་རེད། ད་གཉིས་པ་དེ་ཨ་ནི་བུད་མེད་ཀྱི་གཟུགས་དེ་ལ་འདིར་གྲུ་གསུམ་པ་དེ་རེད། གྲུ་གསུམ་པ་དེ་ལ་རིགས་གཉིས་ཡོད་རེད། གྲུ་གསུམ་འདུག་སེ་མར་ལོག་བྱུང་རྒྱུ་གཅིག་གྲུ་གསུམ་ཡར་ལོག་བྱུང་རྒྱུ་གཉིས། ཨ་ནི་གྲུ་གསུམ་ཁ་སྤྲོད་བཟོ་བྱུང་རྒྱུ་གཅིག་གསུམ་རེད། གྲུ་གསུམ་མར་ལོག་བྱུང་རྒྱུ་དེ་ག་རེ་རེད་ཟེར་ན། ང་ཚོ་ཕྲག་པ་དང་ནུ་མ་ཆེན་པོ་བྱས། ཨ་ནི་ག་རེ་ཟེར། སྐེད་པ་འཕར་པོ་བྱས། ཚོར་བ་ཆུང་ཆུང་ཡིན་རྒྱུ་དེ་ཚོ་དེ་ནི་དྲི་གཞི་མར་ལོག་བྱུང་རྒྱུ་དེ་རེད། ད་ཁ་ཅིག་ག་རེ་རེད་ཟེར་ན། ཚོར་བ་ཆེན་པོ། སྐེད་པ་ལ་འཕར་པོ་མེད་རྒྱུ། ཁོ་དེ་ཆུང་ཆུང་ཡིན་གྱི་ནུ་མ་ཆུང་ཆུང་ཡིན་གྱི་དེ་བྱས་པ་དེ་ཚོ་དྲི་གཞི་ལ་ལ་ལོག་བྱུང་རྒྱུ་ཅིག་དེ་རེད། རིགས་གསུམ་པ་དེ་དྲི་གཞི་གཉིས་བརྩེགས་བྱས་འདྲ་མ་རེད་ནང་བཞིན། དྲི་གཞི་གཅིག་མར་གཅིག་ཡར་བསྐོར། ད་དེ་བུད་མེད་ནང་ལོགས་ནས་ད་གཟུགས་དབྱིབས་དང་པོ་བརྩི་ཡ་དེ་རིགས་ཁ་ཚོ། དེ་ག་རེ་རེད་ཟེར། སྟེང་ནས་འོ་མ་དེ་ཚོ་ཆེན་པོ་ཡིན་གྱི། འོག་ནས་ཚོར་བ་དེ་ཚོ་ཆེན་པོ་ཡིན་གྱི། སྐེད་པ་དེ་ཚོ་འཕར་པོ་ཡིན་གྱི། འོ་དེ་བྱས་པ་དེ་ཚོ་འདྲ་མ་རེད་ཀྱི་དབྱིབས་དེ་གྲུ་གསུམ་གཉིས་བརྩེགས་བྱས་རེད། གྲུ་གསུམ་ཐུག་ཀ་རྒྱག་ཆོག་གི་རེད། ད་དེ་རག་ཆེ། གསུམ་པ་དེ་གོར་གོར་དེ་རེད། གོར་གོར་དེ་ལ་ཡང་རིགས་གཉིས་ཡོད། ཁ་ཤས་ཁ་ཤས་གོར་གོར་རེད་ལུགས་དེ་ལེབ་ལེབ་གོར་གོར་དེ་རེད། གོར་གོར་ཡིན་པ་ལ་ལེབ་ལེབ་རེད་ཡོང་རྒྱུ་དེ་རེད། དེ་ག་རེ་རེད། བོང་གུ་ལེབ་ལེབ། ཨ་ནི་ཚོར་བ་ལེབ་ལེབ། སྐེད་པ་སྦོམ་པོ། འོ་དེ་འདྲས་ཕར་ལེབ་ལེབ་རེད་ཡོང་གི་རེད་ཅེས། དེ་ཚོ་མང་ཆེ་བ་དེ་ལྷོ་ཨ་ཧྥི་རི་ཀ་དང་དེ་འདྲས་ནས་ཕར་འགྲོ། ད་གཉིས་པ་དེ་གོར་གོར་བོ་ལིང་ནང་བཞིན་རེད་ཡང་། དེ་རིགས་དེ་ག་རེ་རེད་ཟེར་ན། གྲོད་ཁོག་ཆེན་པོ་ཤྲི་ལང་ཀ་གི་རྨོ་དེ་ཚོ་བཟོ་འདྲ་བོ་དེ་ཚོ་རེད། རྒྱ་གར་ལྷོ་ཕྱོགས་ཀྱི་རྨོ་དེ་ཚོ་བཟོ་འདྲ་བོ། གྲོད་ཁོག་དེ་ཚོ་ཕར་ལུས་ལུས་བྱས། ཨ་ནི་འོ་མ་ས་འདི་ནས་ཕར་ལ་ཆུང་ཆུང་བྱས། ཨ་ནི་སྐེད་པ་མཐའ་ནས་ཆུང་ཆུང་བྱས། གྲོད་ཁོག་དེ་ཚོ་ཚུར་ཆེན་པོ་བྱས། ཚུར་འབུར་བསྡད་མཁན་དེ་ཚོ་བོ་ལིང་ནང་བཞིན། འོ་ད་དེ་ཚོ་ང་ཚོ་དེ་རིང་ཁ་ཚོ་རིགས་བཤད་ན། རྩ་བའི་རིགས་མི་འདྲ་བ་གསུམ་རེད། དྲི་གཞི་གི་རིགས་དུ་གཅིག་བྱས། ཨ་ནི་གྲུ་གསུམ་གྱི་རིགས་དུ་གཉིས་བྱས། ཟླུམ་པོ་གི་རིགས་དུ་གསུམ། ནང་གསེས་ཀྱི་ད་དེ་འདྲ་ཚོ་བཤད་དགོངས་དག་ངས་དུས་ཚོད་ཆེན་སྐར་མ་ག་ཚོད་རེད་ཟེར། ཨོ་ཡ། ངས་དུས་ཚོད་མང་ཆེ་དེ་དེ་འདྲ་བྱས་ནས་རྫོགས་ཤོར། དེ་བྱས་ཙང་། དེ་ཚོ་དེ་བུད་མེད་ཀྱི་སྣང་བརྙན་གྱི་ནང་ལོགས་ནས་དེ་རེད། གཟུགས་དབྱིབས་ཀྱི་སྣང་བརྙན་དེ་རེད། ད་གཟུགས་དབྱིབས་ཀྱི་སྣང་བརྙན་ནང་ལོགས་ལ་སྐེ་སྦོམ་ཕྲ་དང་དེ་ཚོ་གང་ག་དེ་ནང་འདི་ནས་བཤད་ཆོག་ད་ང་ཚོ་བཤད་ལོང་རག་ལ་མ་རེད། ད་གཉིས་པ་དེ་ཞལ་ཤེས་ཀྱི་སྣང་བརྙན་རེད། ཞལ་ཤེས་ཀྱི་ད་འདི་གི་གཟུགས་འདི་གཟུགས་དབྱིབས་ཀྱི་སྣང་བརྙན་ནང་ནས་ང་ཚོ་ག་རེ་ཁོངས་སུ་བསྡུ་དགོས་རེད་ཟེར་ན། གྲུ་གསུམ་དེ་ཁོངས་ལ་མ་གྲུ་བཞི་དེ་ཁོངས་སུ་བསྡུ་དགོས་རེད། དེ་རེད། ད་ཞལ་ཤེས་ཀྱི་སྣང་བརྙན་ཐོག་ནས་བཤད་ན་ང་ཚོ་བོད་པའི་ཞལ་ཤེས་དེ་ཚོ་སྤང་བྱ་དགོས་ཀྱི་མ་རེད། འཛམ་བུ་གླིང་གཞན་པའི་ནང་ལ་ང་ཚོ་བོད་པའི་གི་ཞལ་ཤེས་ཀྱི་ཐོག་ནས་བཤད་ན་མི་ལ་གད་རྒྱག་བཟོ་ཡ་ཡིན་ན་རེད། བརྩི་མཐོང་བཟོ་ཡ་ཡིན་ན་རེད། ནང་གི་ལས་ཀ་ལས་ཡིན་ན་རེད། ཕྱི་གི་ལས་ཀ་ལས་ཡིན་ན་རེད། ད་མཐའ་ནས་བ་ཤུལ་བཞོ་ཡ་གི་ཐོག་ནས་རེད། སྐྱོ་བ་རྒྱག་ཡ་གི་ཐོག་ནས་རེད། སྤུ་གུ་ལ་ཞོགས་ཆུང་བཟོ་ཡ། ཕ་མ་ལ་ཞོགས་ཆུང་བཟོ་ཡ། འདི་ཚོ་གང་ག་དེ་ཞལ་ཤེས་རེད། ཞལ་ཤེས་དེ་ཚོ་འཛམ་བུ་གླིང་གི་ནང་ང་ཚོ་བོད་པའི་བུ་མོ་ཚོ་སྔོན་ལ་འགྲོ་གི་རེད་མ་གཏོགས་རྗེས་ལ་ཁྱོན་ནས་འགྲོ་གི་མ་རེད། ཡང་ཞིབ་ཚགས་པོ་ཞིག་ངོ་རག་ས་མ་རེད། གསུམ་པ་དེ། བསམ་བློ་གི་སྣང་བརྙན་དེ། བསམ་བློའི་སྣང་བརྙན་ང་ཚོ་བོད་མི་རིགས་ཡོངས་སུ་རྫོགས་པ་དཀོན་མཆོག་ལ་དད་པ་ཡོད་མཁན། ལྷ་ལ་དད་པ་ཡོད་མཁན། ཆོས་ལ་དད་པ་ཡོད་མཁན། ཕ་མ་ལ་གུས་ཞབས་ཡོད་མཁན། ལས་འབྲས་ལ་བརྩི་མཐོང་ཡོད་མཁན། སྐྱེ་བ་སྔ་ཕྱི་ལ་ཡིད་ཆེས་ཡོད་མཁན། ངོ་ཚ་ཡོད་མཁན། ཞེ་ཁྲེལ་ཡོད་མཁན། སྤྱི་ཡི་ཆ་ནས་བཤད་ན་འཛམ་བུ་གླིང་གཞན་པའི་དེ་ཚོ་དང་བསྡུར་ན་ང་ཚོ་བོད་པ་ཞེ་དྲག་ཡག་གི་རེད་མ་གཏོགས་བཙོག་གི་མ་རེད་བྱས་ནས། ཨོ་བྱས་ཙང་ཡག་ས་ནི་རེད། དེ་གི་ལྡོག་ཕྱོགས་དེ་ཚོ་ཡོད་ལེ་རེད། ཡིན་ནའང་བྱས་ཙང་ང་ཚོ་གི་དེ་ཚོ་ལ་བསམ་བློ་དེ་བྱེད་དུས་སྐབས་ལ་མི་སྣའི་གི་བསམ་བློའི་སྣང་བརྙན་ཟེར་དགོས་རེད། བྱས་ཙང་དེ་ཚོ་གང་ག་ཧ་གོ་བའི་གི་ཐོག་ནས་མ་གཞི་དེ་ལས་སྙན་ངག་དེ་བྲིས་པ་ཡིན་ཙང་ནས། རྩོམ་པ་པོའི་ངོས་ནས་བཤད་ན་མཐོང་རྒྱ་དང་ཐོས་རྒྱ་གི་ཐོག་ནས། ད་གཞུང་ལུགས་ཀྱི་ཐོག་ནས་ཡིན་ན་རེད། ལག་ལེན་གྱི་ཐོག་ནས་ཡིན་ན་རེད། མཐོང་ཐོས་ཀྱི་ཐོག་ནས་ཡིན་ན་རེད། ཏག་ཏག་དེ་ནང་ཡོད་རེད། དེ་འདྲ་ཡོད་པ་ཡིན་ཙང་ནས་ད་ཨ་ནི་དེ་གི་ད་དྲི་ལྡན་འདྲ་པོ་དེ་ག་རེ་བྱེད་དགོས་ཡོད་རེད་ཟེར་ན། རྩོམ་རིག་དང་གཞུང་ལུགས་ག་རེ་ནས་དེ་ཡི་མཐའ་མའི་གི་དྲི་ལྡན་ཅིག་ལེན་ཡ་ཡོད་དགོས། མཐའ་མའི་དྲི་ལྡན་དེ་ག་རེ་ལེན་ཡ་ཡོད་རེད་ཟེར་ན། སྙན་ངག་དེ་ལས་འདས་པའི་རྒྱས་བཤད་ཀྱི་ཐོག་ནས་ཚིག་སྦྱོར་གྱི་སྒྱུ་རྩལ་ག་འདྲས་ག་འདྲས་ཅིག་བྱས། སྡེབ་སྦྱོར་གྱི་སྒྱུ་རྩལ་ག་འདྲས་ག་འདྲས། ཚིག་རྒྱན་གྱི་ག་རེ་ཟེར་དགོས་རེད། ཁྱད་ཆོས་ག་རེ་འདུག་ཨོ་དེ་ཚོ་གང་ག་དེ་ནང་ནས་ལེན་དགོས། དེ་ཚོ་རྒྱས་བཤད་རེད། དེ་ཚོ་རེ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 ་ཞུ་གི་མེད། ད་གཙོ་ཆེ་བ་དེ་ག་རེ་ལེན་ཡ་རེད་ཟེར་ན། བརྗོད་བྱ་དོན་དག་དེ་རེད། བརྗོད་བྱ་དོན་དག་དེ་ནང་ལ་ག་རེ་ལབ། མཛེས་པའི་ཡོན་ཏན་གྱི་མངོན་པར་རྒྱན་ས་ཅིག་ཡིན་ན་དེ་གི་ཡོན་ཏན་དེ་ཤེས་དགོས། དེ་གི་ལྡོག་ཕྱོགས་དེ་ཡར་བཀྱག་ཡག་གི་ཆེད་དུ་ཕར་ཕྱོགས་ནས་མར་མནན་ཡག་དང་། མར་མནན་ཡག་གི་ཁོ་སྨད་རའི་རྣམ་པའི་གི་ཐོག་ནས་བཤད་བཞག་ཡོད། དེ་ངེས་དུ་བཟོ་ཐུབ། དེ་ག་རེ་ཕན་ཐོགས་ཡོང་གི་ཡོད་རེད་ཟེར་ན། ང་ཚོ་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ཚོ་གིས་མཚང་ལ་ཕོག་པ་གདམས་ངག་གི་མཆོག་ཡིན་ཟེར། ད་ག་ནང་བཞིན་གྱི་བོད་པའི་གི་གཏམ་དཔེ་གི་ནང་ལོགས་ལ་ཡང་མ་ཕན་ན་སྨན། ག་རེ་ཟེར་དགོས་རེད། མ་ཁ་ན་དུག་མེད། མ་སྔ་ན་སྨན་མེད་ཟེར་གྱི་ཅིག་ཕན་པའི་གཏམ་ལ་སྙིང་པོ་མེད། ནད་མཁྲིས་པའི་སྨན་ལ་ཞིམ་པོ་མེད་ཟེར་གྱི་ཅིག་མངར་མོ་མེད་ཟེར་གྱི། ཨོ་བྱས་ཙང་དེ་ནང་བཞིན་བྱས་ནས་དེ་ནས། ཐེངས་རེ་ང་ཚོའི་ལས་ཡག་གི་བསླབ་བྱ་ཅིག་ག་རེ་རེད་ཟེར་ན། རྣམ་པ་ཚོ་མང་པོ་ཅིག་གིས་དེ་འདྲས་ཀྱི་གླ་ཆ་ལེན་སྟངས་ཀྱི་བསམ་བློ་དེ་འཁོར་ཡོད་མ་རེད། ཨ་རེ་ཇ་དམ་དང་སི་ལིན་ཌར་དང་འབོ་རེ་ལ་ཡོང་དུས་སྐབས་ལ་བཤད་ཚུལ་འདྲ་ཟིག་བྱེད། དགག་པ་འདྲ་ཟིག་རྒྱག་ཟུར་ཟ་འདྲ་ཟིག་བྱེད། དམའ་འབེབས་འདྲ་ཟིག་བྱེད། མཐོང་ཆུང་འདྲ་ཟིག་བྱེད། བརྙས་བཅོས་འདྲ་ཟིག་གཏོང་གི་འདུག་བསམ་པའི་ཚོར་བ་དེ་སླེབས། དེ་ངའི་ཐོག་ལ་དེ་མ་རེད། དེ་ངའི་ཐོག་ལ་དེ་སོ་སོའི་ངོས་ནས་དེ་ལེགས་སྐྱེས། ལེགས་སྐྱེས་བཟོ་དགོས་ཡག་གི་ལམ་ཁ་ཅིག་བསྟན་པ་རེད། ལེགས་སྐྱེས་བཟོ་དགོས་ཡག་གི་བསླབ་བྱ་ཅིག་བསྟན་པ་རེད། དེ་གས་དེ་ཚོ་མི་ཁ་ཤས་ཀྱིས་དེ་ལེགས་སྐྱེས་བཟོ་མཁན་ད་ལྟ་མང་པོ་བྱུང་ཚར་རེད། ཆོས་སྦྱོང་མཁན་འགྲོ་མཁན་ཡོད་རེད། སྐོར་ར་རྒྱག་མཁན་ཡོད་རེད། ཕྱག་ཕུལ་མཁན་ཡོད་རེད། དེ་ཚོ་ལེགས་སྐྱེས་རང་བཞིན་ཅིག་རེད། ལེགས་སྐྱེས་རང་བཞིན་ཅིག་དེ་ལེན་མ་ཤེས་ན་ཨ་ནི་ག་རེ་ཟེར་དགོས། མཁྲིས་པའི་སྨན་ཟས་ནས་མཁྲིས་པ་ལ་མ་ཕན་བྱས་ཙང་། བྱས་ཙང་དེའི་ཐོག་ནས་ལེགས་སྐྱེས་ག་རེ་བཟོ་དགོས་རེད་ཟེར་ན། སོ་སོའི་ངོས་ནས་ད་ལྟ་དཔེ་ཆ་བཞག་ན་ང་ཚོ་རྒྱ་གར་ལྷོ་ཕྱོགས་བསྡད་མཁན་དེ་ཚོ་ཨ་ཅག་ཡིན་ན་རེད། ཨ་མ་ཡིན་ན་རེད། ཨ་ཁྲི་ཡིན་ན་རེད། ཨ་ནི་མང་པོ་ཅིག་གིས་ཨ་ཞང་ལྟ། ཨ་ཞང་བཙོང་། ཨ་ཞང་ཟ། ཨ་ཞང་ཟ། ཨ་ནི་བར་ཅིག་ལ་ཨ་ཞང་འབོ་རེ་ནང་བཞིན་ཆགས་འགྲོ་ཡ་དེ་ཚོ། ཨ་ནི་དེ་འདྲའི་མ་ཆགས་པའི་ཆེད་དུ་ཕྱག་ཕུལ། སྐོར་ར་འགྲོ། ལུས་རྩལ་སྦྱང་། འོ་དེ་འདྲ་བྱས་དེ་ཚོ་སོ་སོའི་ངོས་ལ་ཡོད་ཡག་གི་ལེགས་སྐྱེས་བཟོ་སྟངས་ཀྱི་ཐབས་ལམ་ཅིག་རེད། ད་ག་ནང་བཞིན་རྒྱ་གར་བྱང་ཕྱོགས་ཀྱི་རྡ་རམ་ས་ཧི་མ་ཅལ་ཡོད་མཁན་གྱི་ཨ་ཅག་ཡིན་ནི་རེད། ཨ་མ་ཡིན་ནི་རེད། ཨ་ཁྲི་ཡིན་ནི་རེད། རྣམ་པ་ཚོས་ཨ་ལོ་ཟ། ཨ་ལོ་ཟ། ཨ་ལོ་ཟ། ཨ་ལོ་ཉོ། ཨ་ལོ་བཙོང་། ཨ་ལོ་ཟ། ཨ་ནི་གང་ག་ཨ་ལོ་གི་འབོ་རེ་ནང་བཞིན་ཆགས་འགྲོ་རེད་ཟེར། བྱས་ཙང་། དེ་འདྲའི་མ་ཆགས་ཡའི་ཆེད་དུ་ཕྱག་ཕུལ་ཡ་རེད། སྐོར་ར་རྒྱག་ཡ་རེད། དེ་ནས་བོ་ལི་རྩེ་ཡ་རེད། ལུས་རྩལ་སྦྱོང་ཡ་རེད། ཨ་ནི་ཡོ་ག་རྩེ་ཡ་རེད། འོ་དེ་ཚོ་རྩེ་ཡ་དེ་ཚོ་སོ་སོའི་ངོས་ཀྱི་ལས་འགན་རེད་མ་གཏོགས། དེ་རྩོམ་པ་པོ་ལ་སྐྱོན་བརྗོད་བྱས། རྩོམ་པ་པོ་ལ་ངོ་རྒོལ་བྱས་ནས་སོ་སོ་སྐམ་པོ་ཆགས་འདུག་སོ་སོ་ཡག་པོ་ཆགས་འདུག་ཡ་གང་ཡོད། རྒྱ་གར་ནུབ་ཕྱོགས་བསྡད་མཁན་དེ་ཚོ་གིས་ཨ་ཊ་བཙོང་། ཨ་ཊ་ཉོ། ཨ་ཊ་ཟ། དེ་ནས་ཨ་མ་ཡིན་ནི་རེད། ཨ་ཁྲི་ཡིན་ནི་རེད། ཨ་ནི་ཨ་ཅག་ཡིན་ནི་རེད། གང་ག་ཨ་ཊ་འབོ་རེ་ནང་བཞིན་ཆགས་འགྲོ་ཡ་དེ་ཚོ་བྱས་ཙང་མ་ཆགས་ཡ་བཟོ་ཡ་གི་ཐབས་ལམ་དེ་ག་རེ་རེད་ཟེར་ན། ལུས་རྩལ་སྦྱོང་ཡ་དེ་ཚོ། ད་ག་ནང་བཞིན་གྱི་ཁྱིམ་ཚང་གི་ཨ་མ་ཡིན། ཁྱིམ་ཚང་གི་ཨ་ཁྲི་ཡིན་དྲན་ནས་ཐབ་ཚང་ནང་དུ་བ་ཅིག་ལ་བསྡད་ཀྱི་རྒས་སུ་པུ་ཏྲི་གི་འཁྲིས་དུ་བ་ཅིག་ནས་ཡར་ལངས། དེ་ནས་ཡར་ལངས། དེ་ནས་ཐབ་ཚང་ནང་གི་ཅ་ལག་དེ་ཚོ་དང་མཉམ་དུ་མཉམ་དུ་མཉམ་དུ་ཚར་དུ་ཤོད་ཕྱིར། ང་ཚོ་དཔེ་ཆ་ནང་ལ་ལྷན་ཅིག་དམིགས་པ་ངེས་པའི་ཕྱིར། སྔོན་དང་དེ་ལས་གཞན་མ་ཡིན་ཟེར་བ་ནང་བཞིན་བྱས་བྱས་ནས་ཁོ་སི་ལིན་ཌར་དང་བདག་ཉིད་གཅིག་པའི་ངོ་བོ་འདྲ་བོ་བྱས། ཨ་ནི་ཁ་གྲག་གི་མེད་མཁན་བཟོ་འདྲ་བོ་བྱས་བསྡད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 ། ད་ལོ་ལ་དེ་འདྲ་བསྡད། སང་ལོ་ལ་དེ་དེ་བར་ཅིག་ལ་སོ་སོ་ཡི་སི་ལིན་ཌར་ནང་བཞིན་ཆགས་ནས། དེ་བ་དེ་འདྲས་མ་ཆགས་པ་བྱས་ན་ག་རེ་བྱེད་དགོས། ཕྱི་ལོགས་མར་འཐེན་དགོས། སྐོར་ར་རྒྱག་དགོས། ཕྱག་ཕུལ་དགོས། བོ་ལི་རྩེ་དགོས། འཆམ་འཆམ་འགྲོ་དགོས། ཨོ་བྱས་ཙང་དེའི་གནས་ལུགས་དེ་ཚོ་ག་རེ་རེད་ཟེར་ན། ད་འདི་གི་མི་རིགས་འདི་རྩ་ཁྲ་སྒོམ་ཆུང་གི་བཟོ་ལྟ་ལས་ཡར་རྒས་འགྲོ་ས་ཁྱད་ཡོད་མ་རེད། ཁོ་རིག་པའི་གི་རིགས་འདྲ་རྨང་གཞི་ཁོ་ར་དེ་དེ་མ་གཏོགས་མེད་པ་དེ་གི་འབྲས་བུ་རེད། དེ་བསྡུས་བཞག་ཁ་ཁྱད་ཅིག་ཡོད་མ་རེད། ཨོ་བྱས་ཙང་། དེ་ནས་སོ་སོ་གི་རྩ་ཁྲ་སྒོམ་ཆུང་ནང་བཞིན་ཇ་དམ་ནང་བཞིན་ཡིན་པ་དང་། ཇ་དམ་དེ་ཇ་དམ་ས་ལ་བསྡད། ཇ་དམ་དེ་སི་ལིན་ཌར་མ་ཆགས་པ་བཟོ་ཡ། ཇ་དམ་དེ་ཇ་དམ་ས་ལ་བསྡད། ཇ་དམ་དེ་འབོ་རེ་མ་ཆགས་པ་བཟོ་ཡ། དེ་སུ་གི་ལག་པ་ལ་ཡོད་རེད་ཟེར་ན། སངས་རྒྱས་ཀྱི་ལག་པ་ལ་ཡོད་མ་རེད། བྱང་ཆུབ་སེམས་དཔའི་ལག་པ་ལ་ཡོད་མ་རེད། རྒྱལ་རབས་ལོ་རྒྱུས་ཀྱི་ལག་པ་ལ་ཡོད་མ་རེད། དེ་སོ་སོ་རང་གི་ལག་པ་ལ་ཡོད་རེད། དེ་སོ་སོ་རང་གི་འབོ་རེ་ནང་བཞིན་མ་ཆགས་ཡ་དེ། སི་ལིན་ཌར་ནང་བཞིན་མ་ཆགས། མི་ཁ་ཤས་ཐབ་ཚང་ནང་བསྡད། ཨ་ནི་ཨ་ཊ་འབོ་རེ་དེ་ཚོ་ཚིག་ཁ་ཤས་ཐ་ལ་མ་ཐ་ལ་བཟོས། དེ་ནས་ཨ་ཊ་གི་བག་ལེབ་བརྫིས། ཨ་ཊ་གི་ཁ་ལག་བཟོ། ཨ་ཊ་ཁ་ལག་བཟོ། སི་ལིན་ཌར་འཁྲིས་དེ་ནས་ཡར་ལངས་ནས་བསྡད་བསྡད་བསྡད། སོ་སོ་སི་ལིན་ཌར་ནང་བཞིན་བཟོ། སོ་སོ་ཁྱོ་ག་སི་ལིན་ཌར་ནང་བཞིན་བཟོ། སོ་སོའི་སྤུ་གུ་དེ་ཚོ་སི་ལིན་ཌར་ནང་བཞིན་བཟོ་བསྡད་ན་དེ་ནས་དེ་འགྲིག་གི་མ་རེད། དེ་མ་འགྲིག་པ་དེ་ང་ཚོ་འདི་ཐོག་ནས་ད་བསླབ་བྱ་ལེགས་ཤོས་ལེན་དགོས་དེ་རེད་མ་གཏོགས། མ་ཕྱི་ལ་སྙན་ངག་ལ་དགག་པ་རྒྱག་ཡ་ད་དེ་ཟ་ཟ་དེ་མ་རེད། དེ་ཚོ་སྐད་ཆ་ཞུ་དུས་སྐབས་ལ་སྙན་པོ་ཁྱད་ཡོད་མ་རེད། ཅེས་བྱས་ན་ཆོག་འདྲ་པོ་མཐོང་རྒྱུ། ཕྱེད་ཀ་ཆོག་ཡིན་རྒྱུ། ཕྱེད་ཀ་དངོས་གནས་ཆགས་དགོས། སྐར་མ་ག་ཚོད་ཆགས་སོང་། ཨོ་ཡ། ད་ཆམ་ད་ངས་དེ་ནི་མ་གོང་མདོར་བསྡུས་བསྡུས་ཅིག་ཞིག་དེ་ཨ་ནི་ལེ་ཚན་གཅིག་ད་དེ་གི་ལེ་ཚན་གྱི་སྡོམ་པ་དེ་རེད། དེ་པ་ཞིག་ད་ཡིན་ན་དེ་གི་ཟུར་ལ་མ་ལ་ཡ་ད་གསལ་བཤད་ཉུང་ཉུང་ཅིག་ཞུ་གི། རྨ་ཆུ་འབྲི་ལ་སྙན་ངག་དེ་དེབ་ཡས་ཀྱི་རྗེས་ལ་ཡ་ཚགས་པར་ནང་ལ་ཁ་ཤས་གན་གི་བྱུང་། དེ་དེའི་ནང་ལ་སྐད་ཆ་བྱུང་། དགེ་བཤེས་ཅིག་དེ་འདྲའི་འདྲ་མི་འདྲ་བྲིས། དེ་དགེ་བཤེས་ཡིན་རྒྱུ་མ་རེད། དེ་གྲྭ་ལོག་ཡིན་རྒྱུ་རེད་དེ། དེ་རེད་ཟེར་མཁན་དེ་རེད། ཨ་ནི་ད་སྐད་འཕྲིན་ཚོགས་པ་ནང་ལ་དེ་འདྲས་ཡོད་ས་རེད་ལ། དེ་ངས་དེ་ཚོ་གང་ག་ད་ལྟ་རིགས་གསལ་གི་ནང་ནས་རེད། ཐ་མ་དེ་ཚོ་ཡིན་རྒྱུ་རེད། འོ་དེ་འདྲས་ལ་དེ་ངས་ཡོད་ས་རེད། འོ་དེ་ཚོ་ལ་ཡ་གསལ་བཤད་དེ་སྒྲུང་བྱས་ནས་བྱེད་ཤོག་ང་ལོ་37གྱི་སྐབས་དེ། ཐེངས་དང་པོ་ཕྱི་རྒྱལ་འགྲོ་ཡ་ཡི་དུས་དེ་ཡིན། ཐེངས་དང་པོ་གནམ་གྲུ་འཛུལ་ཡ་ཡི་དུས་དེ་ཡིན། འཇར་མ་ནི་གི་གནམ་གྲུ་ལུང་ཐན་སང་ཟེར་མཁན་དེ་རེད་ཤག་ཐེངས་དང་པོ་འགྲོ་ས་དེ་ཨ་རི་གི་ཨིན་ཌི་ཡ་ན་སློབ་གྲྭ་ཆེན་པོ་ནང་ལོགས་ལ་དགེ་རྒན་འགྲོ། ཨ་ནི། ཕྱི་ཟླ་དང་པོའི་ཏ་རིག་15ཐོག་པ་གཅིག་ལ་ཡིན། གནམ་གྲུ་ནས་ཡར་འཛུལ་ཚར་དུས་སྐབས་ལ་སོ་ལོ་སུ་བཏང་ཡིན། དེ་སྔའི་དགེ་འདུན་ཆོས་འཕེལ་སྡེ་གི་ནང་ལོགས་ལ། བལྟས་ན་ཕོ་ལོ་37སྐོར་ལ་གྲྭ་པ་ལོག་སོང་ཟེར། ལོག་པ་རེད་སྐད། དེའི་རྗེས་ལ་མདོ་སྨད་པ་མཁས་པའི་དབང་པོ་ཡོན་ཏན་རྒྱ་མཚོ་གིས་མི་ལོ་37གྱི་སྐབས་སུ་ཁོ་ཡི་མདོ་སྨྱུག་འདི་ནས་ལུས་སོང་ཟེར་བྲིས་ཡོད། དེ་དུས་ང་རང་ལོ་37རེད་ཟེར། ངའི་བསམ་པ་ང་གྲྭ་པ་ལོག་མཁན་འདྲ་ཅིག་འགྲོ་ཡིན་རྒྱུ་རེད་དྲན། གནམ་གྲུ་ནང་ལོགས་ལ་དམ་བཅའ་བཞག་ཡིན། ལས་ག་འདྲས་ཅིག་ཐོན་ན་ཡང་ཤི་ན་ཡང་ང་གྲྭ་པ་དང་འཕྲོ་བརླག་མི་གཏོང་ཨ་དྲན་ནས་དམ་བཅའ་བཞག་འདི་སོང་ཞིག་དེ་ནས་ཕྱི་ལོགས་ཕར་སླེབས་ཚར་བའི་གི་རྗེས་ལ་དགེ་རྩ་ག་ཚད་ཡིན་མིན་མི་ཤེས། ཕྱི་ལོགས་སླེབས་ཚར་དུས་སྐབས་ལ་བོད་མི་རིགས་ཀྱི་ཞབས་འདྲེན་མི་ཤོག་ཨ། སངས་རྒྱས་བསྟན་པའི་ཞབས་འདྲེན་མི་ཤོག་ཨ་བསམ་པ་དེ་མ་གཏོགས་ཡང་ཕྱི་འདོད་པ་དང་འདི་ཐུག་གི་མ་རེད་བསམ་པ་དེ་འདྲའི་བསམ་བློ་དེ་དང་པོ་སླེབས་ཀྱི་མི་འདུག་དེ་ཡིན་ཙང་ནས་དགེ་རྩ་ཆེན་པོ་ག་ཚད་ཡིན་མིན་མི་ཤེས། དེ་ནས་ཨ་ནི་ཕྱི་ལོགས་ག་པར་སླེབས་ན་སོ་སོ་བསྡད་ས་དང་ཏག་ཏག་བསྡད། བསྡད་བསྡད་པ་དེ་ནོར་མེད། གལ་སྲིད་བསྡད་བསྡད་ས་དེ་མ་བསྡད་ནས་ཅི་ཅི། སྣང་བ་ཞིག་ཞེ་དྲག་ཅིག་འགྲོ་ཁ་ཅིག་ཅིག་སྣ་ཁུང་འདྲ་ཅིག་བདག་སུ་ཡོད་ན་བདག་ཅིག་བདག་འགྲོ། དེ་ནས་ཡར་ལངས་ཐུབ་ཀྱི་མ་རེད། ཐག་ཡག་ནས་བྱས་ཙང་དམ་བཅའ་དེ་གི་ག་པར་འགྲོ་ན་ཕན་ཐོགས་ཆེན་པོ་ཞེ་དྲག་ཞིག་གལ་སྲིད་དེ་འདྲའི་འདྲ་ཞིག་བྱས་མེད་ན་ཅིག་བདག་ཡོད་ན་བོད་མི་རིགས་ལ་ཕན་ཐོགས་བཟོ་མཁན་ཅིག་ཅིག་བྱུང་ཐུབ་ཡོང་གི་མ་རེད། དེ་ནས་བོད་པའི་རིག་གཞུང་ལ་ཕན་ཐོགས་བཟོ་མཁན་ཅིག་ཅིག་བྱུང་ཐུབ་ཡོང་གི་མ་རེད། ད་དེ་རིང་ཁ་སང་ང་ཚོ་དེ་རིང་མི་མང་པོ་ལ་འདི་ནང་ས་དགེ་གཉིས་ཟེར་རེད། བཀའ་འགྱུར་བོན་ཟེར་རེད། འབྲི་སྟག་འབྲུག་ཟེར་རེད། དེ་ནས་ངོ་རྫོང་ཚ་ཟེར་རེད། སེ་འབྲས་དགའ་ཟེར། ད་ག་ས་ག་ནས་མང་པོ་རེད། དེ་འདྲའི་མང་པོ། ད་ནས་སྟག་གཉིས་འགྲོ་དུས་སྐབས་ལ་དེ་ནས་ཕ་ཡུལ་ནས་ཕ་མ་དབུས། དེ་ནས་གྲྭ་ས་ནས་དགེ་རྒན་དབུས། ཕྱི་རྒྱལ་ནས་ལས་ཀ་དབུས། དེ་ནས་ཕྱིན་འགྲོ་སྟངས་བསྡད་སྟངས་མི་ཤེས་མཁན་ཆགས་འགྲོ། དེ་འདྲའི་ཅིག་ཆགས་ཚར་བའི་རྗེས་ལ་མཐའ་མ་ག་རེ་ཆགས་འགྲོ་གི་འདུག་ཟེར་ན། དེ་ནས་ཕྱི་ལོགས་སླེབས་ཚར་དུས་སྐབས་ལ་གྲྭ་པ་རེད་ཟེར་ན་གདམས་པ་ཡི་སྟེར་གྱི་མེད་ངེས། ཕོ་གསར་རེད་ཟེར་ན་དགའ་རོགས་ཁྲིད་ཀྱི་མེད་ངེས། ཁྱོ་ག་ཡིན་ཟེར་ན་སྐྱེ་དམན་ཡི་སྟེར་གྱི་མེད་ངེས། པ་ཕ་རེད་ཟེར་ན་སྤུ་གུ་སྟེར་གྱི་མེད་ངེས། ཕྱི་པ་རེད་ཟེར་ན་ཉོ་ལེ་སྟེར་གྱི་མེད་ངེས། སྔགས་པ་རེད་ཟེར་ན་གྲི་ཐག་སྟེར་གྱི་མེད་ངེས། གྲི་ཐག་རེད་ཟེར་ན་རྟོགས་པ་སྟེར་གྱི་མེད་ངེས། དཔོན་པོ་རེད་ཟེར་ན་གོ་གནས་སྟེར་གྱི་མེད་ངེས། ཚོང་པ་རེད་ཟེར་ན་མ་རྩ་སྟེར་གྱི་མེད་ངེས། ལས་བྱེད་རེད་ཟེར་ན་ལས་ཁུངས་སྟེར་གྱི་མེད་ངེས། བླ་མ་རེད་ཟེར་ན་བླ་བྲང་སྟེར་གྱི་མེད་ངེས། འོ་ཅེས་ཟེར་དེ་འདྲས་ཁོ་ཅིག་ཅིག་འཇུ་ན་ལུས་རྡོག་མེད་ངེས། བཞག་ན་མདའ་ར་མེད་ངེས། འོ་དེ་འདྲས་ཕ་ཤེས་ཆགས་ཚར་ཡོད་ཅེས་ཟེར། མ་ཆགས་ཡ་དེ་དང་པོ་ཁོ་ར་ནས་སོ་སོའི་གི་བསམ་བློའི་ཀུན་སློང་དེ་ནང་མེད་བྱས་ནས། འོ་བྱས་ཙང་དེ་རེད། དེ་འདྲས་ཅིག་ཆགས་ཚར་བའི་རྗེས་ལ་དེ་ནས་ཅི་ཅི་ཁོ་དེ་ཆགས་ཀྱི་མི་འདུག་དེ་ནས་བཀྲ་ཤིས་པ་ཟེར་ཡག་ཟེར་གི་ཆགས་ཀྱི་མི་འདུག་མང་པོ་ཞིག་དེ་འདྲས་ཆགས་བྱུང་རེད། འོ་བྱས་ཙང་དེ་ཟེར་བཤད་མ་བཟོ་རོགས་ཟེར་ཅིག་དེ་ཉོ་པ་དེ་ཡང་ཁ་ཤས་ཀྱི་ད་ལོ་ད་དེ་གི་ཨ་ནི་དྲི་མི་དགོས་པ་གོང་ཞུ་མོ་ཞུ་དྲི། ཨ་ནི་མི་དེ་ལ་ཁོ་དེ་ཡོད་མ་རེད། བསམ་བློའི་གི་ཐོག་ལ་བཟང་བཤད་ཡོད་མ་རེད། ཡ་རབས་ཡོད་མ་རེད། ཨ་ནི་གོང་ཞུ་མོ་ཞུ་རེད་ཟེར་ནས་དེ་འདྲས་ལབ་དེ་ལབ་དེ་ངས་དེ་ཚོ་གང་ག་ང་རང་གི་འདུག་སེ་ཚད་དཔོག་བྱེད་ཡོང་དུས་ག་ལ་མི་མང་ཆེ་གྱིས་དེ་ག་འདྲས་འདུག་ཟེར་ན། ང་ཚོ་ཕ་ཡུལ་ལ་དཔེ་བྱོས། ཡ་གི་བྲག་ལ་རྒྱག་ན་སྐག་སྒྲ་མི་གྲག་གི། མ་གི་ཆུ་ལ་རྒྱག་ན་རྙོག་དྲ་མི་གྲག་གི། ཁ་ནང་རྡོ་ལ་བཅུག་ན་ཧྲག་སྒྲ་མི་གྲག་གི་ཟེར་རེད། འོ་དེ་འདྲས་དཔེ་ཡོད་ས་ཅིག་ཕ་ཡུལ་ནས་ཚོང་གི་མ་རྩ་ཤོར། རྒྱ་གར་ནས་གདམས་པ་ཤོར། ཕྱི་རྒྱལ་ནས་སྐྱེ་དམན་ཤོར། དེ་ནས་ཕ་ཡུལ་བསྡད་དུས་སྐབས་ལ་མ་རྩ་མེད་ངེས། རྒྱ་གར་བསྡད་དུས་སྐབས་ལ་གདམས་པ་མེད་མཁན། ཕྱི་རྒྱལ་སླེབས་དུས་སྐབས་ལ་ལས་ཀ་མེད་མཁན་ཆགས་འགྲོ། དེ་ཁ་ཤས་ཁ་ཤས་ཕ་ཡུལ་ནས་ཕ་མ་གི་དབུས། རྒྱ་གར་ནས་དགེ་རྒན་གྱི་དབུས། ཕྱི་རྒྱལ་ནས་སྐྱེ་དམན་གྱི་དབུས། ད་ས་དེ་ཚོ་མེད་མཁན་ཆགས་འགྲོ་གི་དེ་རེད། ཧ་ཅེ་ཟེར་མི་ཁ་ཤས་ཁ་ཤས་དེ་རིགས་ཟེར། མི་གང་ག་ལ་གོ་མ་རེད། ད་ཁྱེད་ཚོ་འདི་རུ་ཉན་མཁན་དེ་ཚོ་གི་ཅི་མི་གང་གར་ཅི་ སྒྱིད་པགས་ལེབ་ཐུང་འདྲ་བཟོ་གི་འདུག་དེ་མ་དྲན་པ། ཞྭ་དཀར་དེ་ངས་རྩེད་མོ་ཞྭ་དཀར་དེ་བྱས་ཙང་དེ་འདྲའི་བཟོ་ངན་དེ་ཚོ། དེ་འདྲའི་བཟོ་རྒྱུ་ཡོད་མ་རེད། དེ་འདྲའི་བཟོ་ངན་དུ་དེ་འདྲའི་བཟོ་ས་ནས་སྐྱེས་ལོ་བཅོ་ན་དེ་འདྲ་སོ་སོ་སླ་པོ་ཆགས་འགྲོ་གི་རེད་ཟེར། ཞྭ་དཀར་རྩེད་མོ་ཟེར་ནས་ཞུས་ཡིན། ཞྭ་དཀར་དངོས་གནས་བྱས་ནས་ཞུས་ཡིན། ད་ངས་ཞུ་ཡ་དེ་འདྲ་བྱས་ནས་མཚམས་བཞག་ཡོད་ཟེར་གི་ཡིན་མ་གཏོགས་ཆུ་ཚོད་ཚང་ཚར་ཞིང་། ད་མ་ཞུ་དེ་ལས་གཞན་ག་ག་རེ་འདྲ་ཤེས་དེ་དེ་འདྲ་ཟེར་བཞག་ནས་བཞག་ཞིང་། དེ་ང་ཚོ་ཨ་ཕོ་དགའ་དགའ་ནང་གི་དགེ་རྒན་དང་རི་མོ་ནང་གི་ཐིག་ལེ་གཙོ་བྱས་པའི་གངས་ལྗོངས་གྲོས་རེས་ཀྱི་ཚོགས་མི་ཡོངས་རྫོགས་ལ་ཡང་བསྐྱར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཁ་སང་སྔས་མ་བཤད་རྒྱུ་དེ་ཚོ་གང་ག་ཨ་ཕོ་དགའ་དགའ་གི་སྒྲ་སྒམ་བཟོ་ཤོག་དུས་ང་ས་ཚུར་མགྱོགས་སུ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། དེ་རིང་དེ་མཚམས་བཞག་ཞུ་གི། ཐུགས་རྗེ་ཆེ་གནང་། ཁོ་ཁ་ཡི་བྱེད་ས།